ལ། ཆོས་རྣམས་སྨྲ་བསམ་བརྗོད་མེད་སྟོང་པ་ཉིད། ཨོཾ་གྱིས་མཚན་པའི་ཐུགས་ཀར་ཡོངས་གྱུར་ལས། དྲན་རྫོགས་བདག་མེད་དབྱེར་མེད་རང་གི་ནི། རྡོ་རྗེ་གཙུག་ཏོར་ཕྱིར་ལྡོག་ཆེན་མོ་དགུ། དབུ་སྟོང་དུང་ཞལ་སྒེག་པ་200་དཀར། གཡས་ཞལ་200འཇིགས་རུང་རྒོད་པ་སེར། རྒྱབ་ཞལ་200དམར་པོ་ཞེ་སྡང་རྔམ། གཡོན་ཞལ་ལྗང་གུ་200སྙིང་རྗེ་ཞི། སྟེང་ཞལ་སྔོན་པོ་200དྲག་ལ་གཏུམ། དབུ་རེར་རྡོ་རྗེ་མཚན་རྟགས་སྤྱན་གསུམ་གསུམ། སྐུ་མདོག་དཀར་ཞིང་སྤྱན་མིག་བྱེ་བ་འབུམ། ཟུར་མིག་བགྲད་དང་གློག་ལྟར་དྲག་ཏུ་གཟིགས། གཡས་ཕྱག་500གཡོན་ཕྱག་500ཡིས། ཐམས་ཅད་བསམ་ཆོད་རལ་གྲི་འབར་བ་འཕྱར། ཞབས་གཡས་500བརྐྱང་བས་གཟིག་ཀུན་མནན། ཞབས་གཡོན་500བསྐུམ་པས་གདོན་ཀུན་མནན། སངས་རྒྱས་བྱེ་བ་ཕྲག་བདུན་ཅོད་པན་འཆང་། དབུ་གཙུག་གདུགས་དཀར་བདུན་ནི་བརྩེགས་མར་འཁོར། བ་སྤུ་ཐམས་ཅད་ཡེ་ཤེས་འོད་ཟེར་འབར། ལྷ་རྫས་སྣ་བརྒྱ་ཞི་ཁྲོའི་རྒྱན་དང་ལྡན། དཔྲལ་བར་རྣམ་སྣང་ཐུགས་ཀར་ཨོཾ་དཀར་པོ། མགྲིན་པར་སྣང་མཐའི་ཐུགས་ཀར་ཨ་དམར་པོ། ཐུགས་སྨད་རྡོར་སེམས་ཐུགས་ཀར་ཧཱུྃ་སྔོན་པོ། ཐུགས་དབུས་ཟླ་སྟེང་ཨོ་ཡིག་དཀར་པོ་མཐར། སྔགས་ཕྲེང་འོད་ཀྱིས་སྒྲིབ་བསལ་མཐུ་སྟོབས་རྒྱས། ཡ་སོགས་ཁྲོ་བཅུ་མ་སོགས་ཁྲོ་མོ་བཅུ། མ་ར་མེ་དཔུང་རལ་གྲི་ངར་མེ་རྫས། མགྲིན་པར་ཉི་ཟླ་རང་ལུས་མེ་དཔུང་འབར། གནོད་བྱེད་ཐམས་ཅད་གཤོག་ཐུབ་གཤེགས་པར་འགྱུར། ཧཱུྃ། རྡོ་རྗེ་གཙུག་ཏོར་ཕྱིར་ལྡོག་པ་ཆེན་པོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། སྤྱན་བྱེ་བ་བརྒྱ་སྟོང་མངའ་བ་ཆེན་མོ། རྡོ་རྗེ་མི་ཕྱེད་འབར་བའི་མཚན་རྟགས་ཅན། རྡོ་རྗེ་དབྱངས་པ་ཆེན་པོ། ས་གསུམ་གྱི་དཀྱིལ་འཁོར་ལ་མངའ་མཛད་མ། ཀུན་ནས་བདག་ཅག་མི་ནོར་འཁོར་དང་བཅས་པ་ཐམས་ཅད་ལ་ཉིན་དང་མཚན་དུ་བསྲུང་དུ་གསོལ། ཏདྱ་ཐཱ། ཨོཾ་ཨ་ན་ལེ་ཨ་ན་ལེ་བི་ཀ་ཏེ་བི་ཀ་ཏེ་བེ་ར་བེ་ར་བཛྲ་དྷ་རི་བནྡྷ་བནྡྷ་ནི་བཛྲ་པ་ཎི་ཕཊ། ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཧཱུྃ་ཌོཾ་བནྡྷ་ཕཊ་མ་མ་རཀྵ་རཀྵ་སྭཱ་ཧཱ། བདག་དང་བསྲུང་བྱ་ལུས་ངག་ཡིད་གསུམ་མནན་པ་དང་བཅིངས་པ་ཐམས་ཅད་ཆད་ཆད་ཁྲོལ་ཁྲོལ། མནན་པ་དང་བཅིངས་པ་དང་བསྡམས་པ་ཐམས་ཅད་སརྦ་ཨ་པ་ན་ཡེ་སྭཱ་ཧཱ། ཤི་བ་ཤཱནྟི་ཀུ་རུ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུਸ਼ྞིཥ་ཧཱུྃ་ཕཊ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུཤྞིཥ་ཧཱུྃ་ཕཊ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུཤྞིཥ་ཧཱུྃ་ཕཊ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུཤྞིཥ་ཧཱུྃ་ཕཊ་ཧཱུྃ་མ་མ་ཧཱུྃ་ནི། ཨོཾ་སརྦ་ཏ་ཐཱ་ག་ཏ་ཨུཤྞིཥ་ཧཱུྃ་ཕཊ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་མ་མ་ཧཱུྃ་ནི་སྭཱ་ཧཱ། མ་མ་ཧཱུྃ་ནི་སྭཱ་ཧཱ། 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 ཨོཾ་མ་མ་ཧཱུྃ་ནི་སྭཱ་ཧཱ། མ་མ་ཧཱུྃ་ནི་སྭཱ་ཧཱ། མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་མ་མ་ཧཱུྃ་ནི་སྭཱ་ཧཱ། མ་མ་ཧཱུྃ་ནི་སྭཱ་ཧཱ། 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 འདི་ལྟར་བསྒོམས་ཏེ་བྱས་པའི་བསོད་ནམས་ཀྱིས། མི་གཙང་ལུས་འདི་བོར་བར་གྱུར་མ་ཐག། བདེ་བ་ཅན་དུ་རྫུས་ཏེ་སྐྱེ་བར་ཤོག། སྐྱེས་མ་ཐག་ཏུ་ས་བཅུ་རབ་བགྲོད་ནས། གྲུབ་པའི་མཆོག་མཆོག་གཞན་དོན་བྱེད་པར་ཤོག། བཅོམ་ལྡན་གདུགས་དཀར་ལྷ་ཚོགས་རྣམས། ཐུགས་སུ་ཐོགས་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་ཆེན་པོས། བདག་གིས་གསོལ་བ་བཏབ་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་ལྡན་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་ཐོག་ཏུ་སོགས། རྨི་ལམ་མཚན་མ་ངན་པ་ཟློག། རྟགས་དང་རྟེན་འབྲེལ་ངན་པ་ཟློག། དགྲ་འདྲེ་བསམ་སྦྱོར་ངན་པ་ཟློག། ལྟས་ངན་81ཟློག། ཡེ་འདྲེ་360ཟློག། གློ་བུར་91ཟློག། དུས་མིན་འཆི་བ་རྣམ་བརྒྱད་ཟློག། གཡས་ཀྱི་བདུད་དུ་ཡེར་པ་ཟློག། སྨད་ཀྱི་སུ་རུ་རླངས་པ་ཟློག། དཔྲལ་བའི་གཤེད་དུ་བཀོད་པ་ཟློག། ཕ་མའི་འདུ་ཤེས་བླངས་པ་ཟློག། མི་ལ་ནད་དུ་གཏོང་བ་ཟློག། ཕྱུགས་ལ་གོད་ཁ་བྱེད་པ། གནམ་གྱི་དར་ཁ་ཐེབས་པ་ཟློག། ས་ཡི་དུ་བ་དང་གཡོ་བ་ཟློག། མེ་དབལ་སྤར་ཁ་ངན་པ་ཟློག། སྐྱེ་དང་ཕུང་སྲི་ངན་པ་ཟློག་ཏུ་གསོལ། བདེ་གཤེགས་རྡོ་རྗེ་གཙུག་ཏོར་ལས་འཁྲུངས་ཤིང་། བདེ་འབྱུང་བསྟན་ལ་གནོད་བྱེད་ཆ་འཛིན། དེ་ལས་འབྲས་བུ་ཉེ་བར་སྩོལ་བྱེད་པའི། བདེ་མཆོག་གདུགས་དཀར་ཅན་གྱི་བཀྲ་ཤིས་ཤོག།